ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཤིང་མངར་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་སྐྱོབ། བསྐལ་པ་བྱེ་བ་གསུམ་གནས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། དོ་དགོང་ག་རེ་ཟེར་དགོས་རེད། ད་དཔེ་ཁྲིད་ཉན་ག་ཕེབས་པའི་སློབ་མ་ཚང་མ་ལ། གོང་མའི་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་མ་མཇལ་བའི་གི་ཉི་མ་ཁ་ཤས་ཀྱི་རིང་ལ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། དེ་ནས་ངས་ད་རེས་དགོང་མོ་གི་སློབ་ཚན་བདེན་གཉིས་ཀྱི་སློབ་ཚན་འཆད་ཁྲིད་དེ་ཨ་ནི་ད་དོ་དགོང་མུ་མཐུད་ནས་ཁ་སང་ང་ཚོ་སློབ་ཚན་ཁྲིད་ཡ་དེ་གི་འཕྲོ་ནས་མར་ད་མུ་མཐུད་ནས་ཞུ་ཡ་ཡིན་ཟེར་འདི་ཞུ་ཡ་ཡིན། ཁ་སང་ང་ཚོ་ད་ག་རེ་ཟེར་དགོས་རེད། བདེན་གཉིས་ཀྱི་ནང་ནས་ད་དེ་ཚོ་བདེན་པའི་སློབ་ཚན། དེ་ཚོ་བདེན་པ་ངོ་སྤྲོད་བྱས་པ་དང་ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ངོ་སྤྲོད་བྱས་པའི་གི་ད་མཚམས་འདྲ་པོ་དེ་ད་ག་བ་ལ་འཁེལ་བསྡད་ཡོད་རེད་ཟེར་ན། དེ་ཡན་ཆད་ཀྱི་ང་ཚོ་ག་རེ་ཟེར་དགོས་རེད། སྟོང་ཉིད་ཀྱི་ལྟ་བ་ཟེར་མཁན་དེ་རྟོགས་དགོས་པའི་གི་དགོས་པ་དང་རྒྱུ་མཚན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ་རྟོགས་པ་ཡིན་ན་ཕན་ཡོན་ག་འདྲས་སེ་ཡོད་མེད། ཕན་ཡོན་ག་འདྲས་སེ་ཡོད་མེད། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཟེར་མཁན་དེ་རྟོགས་སོང་ན་ད་ཕན་ཡོན་ཡོད་པ་བཤད་མ་དགོས་པ་བྱས། སྤྱིར་བཏང་གི་ཨ་ནི་གལ་སྲིད་མ་རྟོགས་པ་ཡིན་ན་ཡང་ད་དེ་ལ་བློ་སྦྱོང་ཙམ་ཞིག་བྱེད་ཀྱི་བྱུང་བ་ཡིན་ན་ཡང་། སྟོང་ཉིད་ཟེར་ཡ་དེ་ག་རེ་རེད་ཟེར་ཡ་དེ་འདྲ་གི་ཐོག་ནས་བརྟག་དཔྱད་དང་ཐེ་ཚོམ་ཙམ་ཞིག་ཞུས་པ་ཡིན་ན་ཡང་། དེ་ལ་དེ་ང་ཚོ་ཅིག་རེད་བ། ང་ཚོ་དགེ་སྦྱོང་འཕགས་པ་ཨ་ནི་གཞན་པ་དཔེ་རྒྱ་ཆེན་པོ་གང་ཅི་བྱས་པ་ཡིན་ན་ཡང་དེ་ཚོ་གི་ད་བསྡུར་ཐབས་མེད་པ། ཧ་ཅང་གི་ད་ཕན་ཆེན་པོ་ཡིན་པའི་སྐོར་དེ་ཁ་སང་ཚན་པ་གཅིག་ནང་ལ་འགྲོ་བ་རེད། དེ་ནས་ད་སྟོང་ཉིད་ཀྱི་ལྟ་བ་ཟེར་མཁན་དེ་རྟོགས་པ་ལ། དེ་ནས་ང་ཚོ་དགག་བྱ་བདེན་གྲུབ་བཀག་པའི་སྟེང་ནས་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་དགོས་དུས་ཙང་ནས། སྟོང་ཉིད་ཀྱི་དགག་བྱ་དེ་བཀག་པའི་སྟེང་ནས་སྟོང་ཉིད་ཀྱི་ལྟ་བ་དེ་རྟོགས་དགོས་དུས་ཙང་ནས་ད་སྟོང་ཉིད་ཀྱི་ལྟ་བ་རྟོགས་དང་མ་རྟོགས་ཟེར་ཡས་ཀྱི། ག་རེ་ཟེར་དགོས་རེད་ད། གནད་འགག་དེ་དེ་ནི་དགག་བྱ་བཀག་ཐུབ་པ་དང་མ་ཐུབ་པ་ལ་ཐུག་གི་ཡོད་པ་དང་། དགག་བྱ་བཀག་ཐུབ་པ་དང་མ་ཐུབ་པ་དེ་ཡང་དེ་ནི་དགག་བྱ་ག་རེ་རེད་ཟེར་ན་དགག་བྱ་ངོས་འཛིན་བྱེད་པ་ལ་རག་ལས་པ་ཡིན་ཙང་། དེ་ནི་ཁ་སང་ང་ཚོ་དེ་ཡན་ཆད་དེ་ལ་ད་དགག་བྱ་ངོས་འཛིན་བྱེད་ཚུལ་གྱི་སྐོར་ཡན་ཆད་དེ་ཨ་ནི་དེ་བཞིན་འགྲོ་བ་རེད། ད་དེ་རིང་མུ་མཐུད་ནས་ད་དགག་བྱ་ངོས་འཛིན་བྱེད་སྟངས་ཀྱི་ལྷག་མ་དེ་ནི་མར་མུ་མཐུད་ནས་ཞུ་ཡ་ཡིན། ད་ག་རེ་ཟེར་དགོས་རེད། དགག་བྱ་ངོས་འཛིན་བྱེད་ཡ་དེ། ང་ཚོ་དགག་བྱ་ངོས་འཛིན་བྱེད་ཡ་དེ། ཨ་ནི། ཟབ་མོ་སྟོང་པ་ཉིད་ཀྱི་ད་ལྟ་བ་ལ་ཕར་འཇུག་པའི་ད་འགག་སྒོ་དེ་ཆགས་ཀྱི་ཡོད་རེད། འགག་སྒོ་དེ་ཆགས་ཀྱི་ཡོད་རེད། དགག་བྱ་ངོས་འཛིན་བྱེད་སྟངས་དེ་གཅིག་འཁྲུག་སོང་ན། དེ་ནས་བཟུང་སྟེ། དེ་འོག་ན་མར་དགག་བྱ་ངོས་འཛིན་བྱེད་སྟངས་དེ་གཅིག་འཁྲུག་སོང་ན་དེ་ནས་བཟུང་སྟེ་འོག་མ་ཡོངས་རྫོགས་འཁྲུག་འགྲོ་གི་རེད། ཡོངས་སུ་རྫོགས་པ་འཁྲུག་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་ཨ་མའི་གཞུང་ཕལ་མོ་ཆེ་ནང་ལ་ཨ་ནི་དགག་བྱ་ངོས་འཛིན་དེ་ཧ་ཅང་གི་ཨ་ནི་གལ་ཆེན་པོ་བརྩིས་ནས། དགག་བྱ་ངོས་འཛིན་གྱི་བྱེད་སྟངས་ཀྱི་སྐོར་ལ་དཔེ་ཞིབ་ཚགས་ཀྱི་ཐོག་ནས་ཨ་ནི་འགྲེལ་བཤད་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་ད་ང་ཚོ་བོད་པའི་གི་ཁ་དཔེ་ཅིག་ཡོད་རེད། ཨ་ནི་ཚེས་པ་1་ནས་འཁྲུག་སོང་ན་གནམ་དགུང་བར་དུ་འཁྲུག་འགྲོ་གི་རེད་ཟེར་ཡ་དེ། ཚེས་པ་1་འཁྲུག་སོང་ན་གནམ་དགུང་བར་དུ་འཁྲུག་འགྲོ་གི་རེད་བ། ད་ཚེས་པ་1་དེ་2་རེད་སོ་སོ་དྲན་ན་2་དེ་གསུམ་ཆགས། གསུམ་དེ་2་ཆགས་འགྲོ་གི། བཞི་དེ་གསུམ་ཆགས་འགྲོ་གི་རེད་འདུག་ཟེར་ནས། ཚེས་1་འཁྲུག་ན་གནམ་དགུང་བར་དུ་འཁྲུག་གི་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཁོ་དགག་བྱ་ངོས་འཛིན་བྱེད་སྟངས་ནས་གཅིག་འཁྲུག་པ་ཡིན་ན། ཨ་ནི་ག་སོ་དེའི་འོག་མ་ཡོངས་རྫོགས་འཁྲུག་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ། དགག་བྱ་ངོས་འཛིན་དེ་འཁྲུག་སོང་ན། དགག་བྱ་ངོས་འཛིན་དེ་ནོར་སོང་ན། ཨ་ནི་བཀག་བྱ་བ་དེ་ནོར་འགྲོ་གི་རེད་པ། དགག་བྱ་དེ་ནོར་སོང་ན། འདི་བཀག་དེ་འདི་རེད་ཟེར་ཡ་བའི་དེ་ནོར་སོང་བ་ཡིན་ན། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པ་ལ་རིགས་པའི་ཐོག་ནས་བཀག་དགོས་ཡ་དེ། དགག་བྱ་འདི་རེད་ཟེར་ཡ་ངོས་འཛིན་བྱེད་ཡ་དེ་བཀག་དགོས་དུས་ཙང་ནི། ཨ་ནི་དགག་བྱ་ངོས་འཛིན་བྱེད་ཡ་གི་དགག་དགོས་ཀྱི་བ་དེ་འདི་རེད་ཟེར་ཡ་ངོས་འཛིན་བྱེད་སྟངས་དེ་ནོར་བ་ཡིན་ན། ཨ་ནི་ཁོ་ངོས་འཛིན་བྱེད་ཡ་དེ་བཀག་དགོས་དུས་ཙང་ནི་བཀག་ཡ་ཁོ་རང་ནོར་འགྲོ་གི་རེད་བ། བཀག་ཡ་དེ་ནོར་སོང་ན། བཀག་པ་དེ་སྟོང་ཉིད་བཞག་དགོས་དུས་སྐབས་ལ་སྟོང་ཉིད་ཀྱི་ལྟ་བ་ནོར་འགྲོ་གི་རེད་བ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ནོར་བ་ཡིན་ན་ཨ་ནི་ལྟ་བ་དེ་བསྒོམ་པ་ལ་བརྟེན་ནས་ཨ་ནི་ལམ་རྒྱུད་ལ་སྐྱེ་ཡ་གི་ལམ་དེ་ནོར་འགྲོ་གི་རེད། ལམ་ནོར་སོང་ན་དེ་ནི་འབྲས་བུ་ནོར་འགྲོ་གི་རེད། དེ་འདྲ་ཡིན་ཙང་ཨ་ནི་དགག་བྱ་ངོས་འཛིན་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ད་ཁ་སང་ང་ཚོ་དགག་བྱ་ངོས་འཛིན་བྱེད་སྟངས་ཀྱི་སྐད་ཆ་དེ་བཤད་བསྡད་དུས་ཙང་ནི་ད་ མཚམས་གང་འདྲ་ཅིག་མགོ་ལ་སླེབས་བསྡད་ཡོད་རེད་ཟེར་ནས་ཞུས་པ་ཡིན་ན། དགག་བྱ་ངོས་འཛིན་བྱེད་འོང་དུས་ཙམ་ནས། རེད་བ། ད་དགག་བྱ་ངོས་འཛིན་བྱེད་ཟེར་ཡ་དེ། ཨ་ནི། ང་ཚོ་དགག་དགོས་ཡ་དེ། ཨ་ནི་བདེན་གྲུབ་ཀྱི། བདེན་འཛིན་གྱི་ཡུལ་དུ་བྱས་པའི་བདེན་གྲུབ་དེ་བཀག་དགོས་རེད་བ། རང་ཉིད་ནི་བདེན་འཛིན་གྱི་ཡུལ་དུ་བྱས་པའི་བདེན་གྲུབ་དེ་བཀག་དགོས་རེད་བ། བདེན་འཛིན་གྱི་ཡུལ་དུ་བྱས་པའི་བདེན་གྲུབ་དེ་བཀག་པ་ལ། ཨ་ནི་ག་རེ་ཟེར་དགོས་རེད། རིམ་པ་གཉིས་པ་དེ་ག་རེ་དགོས་རེད་ཟེར་ན། བདེན་འཛིན་གྱི་ཡུལ་དུ་བྱས་པའི་བདེན་གྲུབ་དེ་བཀག་པ་ལ། ཨ་ནི་བདེན་འཛིན་གྱི་ཡུལ་དུ་བྱས་པའི་བདེན་གྲུབ་ངོས་འཛིན་བྱེད་དགོས་རེད་བ། བདེན་འཛིན་གྱི་ཡུལ་དུ་བྱས་པའི་བདེན་གྲུབ་ཟེར་ཡ་དེ་གང་འདྲ་ཅིག་རེད། ད་བདེན་འཛིན་གྱི་ཡུལ་དུ་བྱས་པའི་བདེན་གྲུབ་ཟེར་ཡ་དེ་དངོས་པོའི་གནས་ཚད་ལ་ཡོད་མ་རེད་བ། ཁོ་རང་བུམ་པ་ཀ་བ་ངོས་འཛིན་བྱས་པ་ནང་བཞིན་དངོས་པོའི་གནས་ཚད་ལ་ཡོད་དེ་ངེས་ཅིག་ཡིན་ན། ཨ་ནི་བློ་དང་སྦྱར་ནས་ངོས་འཛིན་བྱེད་དགོས་མ་རེད། ཁོ་རང་ཡུལ་ལ་ཡོད་པ་ཡིན་ན་ཡུལ་ཁོ་རང་ངོས་ནས་ག་འདྲ་འདུག་བལྟ་ན་འགྲིག་གི་ཡོད་རེད། དེ་མེད་པ་ཡིན་ཙང་ཨ་ནི། བདེན་འཛིན་གྱི་ཡུལ་དུ་བྱས་པའི་བདེན་གྲུབ་ངོས་འཛིན་བྱེད་ཟེར་ཡ་དེ་གང་འདྲ་ཅིག་རེད་ཟེར་དུས་ཙམ་ནས། བདེན་འཛིན་ལ་བདེན་གྲུབ་འཆར་སྟངས་འདི་ག་འདྲ་རེད་ཤག་འདི་ངོས་འཛིན་བྱས་ན་མ་གཏོགས་བྱེད་ཐབས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་བུམ་པ་ངོས་འཛིན་བྱེད་དགོས་ཀྱི་ཡོད་ན། ཨ་ནི་བུམ་འཛིན་མིག་ཤེས་ལ་སྣང་ཡག་གི་བུམ་པ་དེ་ག་རེ་རེད་ཟེར་ན་འདི་ངོས་འཛིན་བྱེད་དགོས་མ་རེད། མི་དགོས་ཡ་ག་རེ་ཟེར་ན་ཁོ་རང་བུམ་པ་ཁོ་རང་ཡོད་བསྡད་ས་གི་ས་ཕྱོགས་དེ་ན་ཡོད་བསྡད་རྒྱུ་གི་བུམ་པ་ཁོ་རང་ཕར་བརྟག་དཔྱད་བཏང་ནས་ངོས་འཛིན་བྱས་ན་བྱེད་སྟངས་ཡོད་རེད་བ། བདེན་གྲུབ་ངོས་འཛིན་བྱེད་ཟེར་ཡ་དེ་ཁོ་བདེན་གྲུབ་ཟེར་ཡ་དེ་ཡུལ་ཡོད་མ་རེད་བ། བདེན་གྲུབ་ཟེར་ཡ་དེ་མེད་དེ་ངེས་ཅིག་རེད་བ། ད་བདེན་འཛིན་གྱི་ཡུལ་དུ་བྱས་པའི་བདེན་གྲུབ་ངོས་འཛིན་བྱེད་ཟེར་ཡ་དེ། བདེན་གྲུབ་ཁོ་རང་མེད་པ་ཡིན་ཙང་ད་ངོས་འཛིན་བྱེད་སྟངས་དེ་བདེན་འཛིན་ལ་བདེན་གྲུབ་འཆར་ལུགས་འཆར་སྟངས་ངོས་འཛིན་བྱེད་ཡ་དེ། བདེན་འཛིན་དེ་གིས་བདེན་གྲུབ་དེ་འཛིན་ནས། དེ་ནི་ཆགས་སོགས་སྐྱེས་ནས་དེ་ནི་སྡུག་བསྔལ་དེ་འབྱུང་བ་ཡིན་ཙང་། ད་བདེན་འཛིན་གྱིས་བདེན་གྲུབ་འཆར་བསྡད་རྒྱུ་གི་དེ་བདེན་གྲུབ་དེ་བཀག་ཐུབ་པ་ཡིན་ན། རིགས་པའི་ཐོག་ནས་མེད་པ་རྟོགས་ཐུབ་པ་ཡིན་ན། དེ་མེད་པ་རྟོགས་པའི་བློ་དེ་གིས་ནི་བདེན་གྲུབ་འཛིན་དེ་ཉིད་བློ་དེ་ལ་གནས་ཀྱི་ཡོད་པ་ཡིན་ཙང་། བདེན་གྲུབ་འཛིན་དེ་ཉིད་བློ་དེ་ལ་ཤུགས་ཆེ་རུ་བཏང་ཐུབ་ཀྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་དགག་བྱ་ངོས་འཛིན་བྱེད་ཟེར་ཡ་བྱེད་སྟངས་དེ་ངེས་པར་དུ་ཁ་སང་གོང་ནས་ཉི་མ་གཅིག་གཉིས་ནང་ལ་བཤད་བསྡད་པའི་བདེན་འཛིན་གྱི་ཡུལ་དུ་བྱས་པའི་དེ་ནི་བདེན་གྲུབ་ངོས་འཛིན་བྱེད་ཟེར་ཡ་དེ་བདེན་འཛིན་ལ་བདེན་གྲུབ་འཆར་ལུགས་ངོས་འཛིན་བྱེད་ཐུབ་པ་ཡིན་ན། བདེན་འཛིན་གྱི་བདེན་གྲུབ་འཛིན་ཚུལ་དེ་ངོས་འཛིན་ཡག་པོ་བྱེད་ཐུབ་པ་ཡིན་ན། ཨ་ནི་བཀག་འོང་དུས་ཙམ་ནས། ཨ་ནི་བདེན་འཛིན་གྱི་འཛིན་པ་ནང་བཞིན་གྱི་བདེན་གྲུབ་ཡོད་མ་རེད་ཟེར་ནས་བཀག་ཐུབ་ཀྱི་ཡོད་པ་ཡིན་ཙང་། ད་ང་ཚོ་ངོས་འཛིན་བྱེད་ཡ་དེ་དེ་ཡིན་པ། ད་ཁ་སང་ཞུ་ཡ་དེ་དེ་ཡིན་པ། ད་དེ་བྱེད་དུས་ཙམ་ནས་ཨ་ནི་ཁ་སང་སྐད་ཆ་བཤད་པ་ནང་བཞིན་བྱས་ནས། ཁ་སང་གོང་ནས་སྐད་ཆ་བཤད་པ་ནང་བཞིན་བྱས་ནས་ཨ་ནི་ཁོ། བདེན་འཛིན་ང་རང་ཚོ་རྒྱུད་ལ་ཤུགས་དྲག་པོ་ཡར་སྐྱེ་བཅུག་ནས། ཨ་ནི་དེ་ནས་བདེན་འཛིན་ཤུགས་དྲག་པོ་སྐྱེ་བཞིན་པའི་གནས་སྐབས་དེ་ལ། བདེན་འཛིན་ཤུགས་དྲག་པོ་སྐྱེ་བཞིན་པའི་གནས་སྐབས་དེ་ལ་ཨ་ནི། ག་རེ་ཟེར་དགོས་རེད། ཨ་ནི་བདེན་འཛིན་ངོས་འཛིན་བྱེད་ཡག་གི་དེ་ནི་བློ་གཅིག་གིས་དེ་ནི་བཟོས་ནས། བདེན་གྲུབ་འཛིན་པའི་བློ་དེ་གིས་བདེན་གྲུབ་གང་འདྲ་སེ་འཛིན་གྱི་འདུག་ཟེར་ནས་དེ་བརྟག་དཔྱད་བཏང་དགོས་རེད། ད་དེ་བརྟག་དཔྱད་བཏང་འོང་དུས་ཙམ་ནས། དེ་ལ་དང་པོ་ཀུན་སློང་གི་འཕེན་པ་དེ་ངེས་པར་དུ་བཏང་དགོས་རེད། དང་པོ་ཀུན་སློང་གི་འཕེན་པ་ག་འདྲ་བཏང་དགོས་རེད་ཟེར་དུས་སྐབས་ལ། བདེན་འཛིན་ཡང་ཤུགས་དྲག་པོ་ཡང་མ་སྐྱེས་པའི་གོང་ལ། ཨ་ནི་ངས་བདེན་འཛིན་དེ་ཤུགས་དྲག་པོ་ཡར་སྐྱེ་བཅུག་ནས་ཨ་ནི་དེའི་རྗེས་སུ་ཤུགས་དྲག་པོ་སྐྱེ་བསྡད་པའི་གནས་སྐབས་དེ་ལ་ཨ་ནི་ངས་བདེན་གྲུབ་ཀྱི་བདེན་འཛིན་གྱི་བདེན་གྲུབ་འཆར་སྟངས་གང་འདྲ་རེད་ཤག་དེ་ངས་ཡག་པོ་ཞིག་བརྟག་ཐུབ་པ་བྱེད་དགོས། སོ་སོ་གཅིག་གི་ཀུན་སློང་གཅིག་གི་ཐོག་ནས་ཨ་ནི་བདེན་འཛིན་ཡར་ཤུགས་དྲག་པོ་སྐྱེ་བཅུག་བདེན་འཛིན་ཡར་ཤུགས་དྲག་པོ་སྐྱེ་བསྡད་པའི་གནས་སྐབས་དེ་ལ་ཨ་ནི་བདེན་འཛིན་དང་མཉམ་དུ་ཨ་ནི་བདེན་འཛིན་དེ་གི་བདེན་གྲུབ་འཆར་ལུགས་འཆར་སྟངས་ག་འདྲ་རེད་ཤག་བདེན་འཛིན་ཤུགས་དྲག་པོ་ཆགས་འོང་དུས་སྐབས་ལ་བདེན་འཛིན་ཁོ་རང་གི་བདེན་གྲུབ་འཛིན་ཚུལ་དེ་གསལ་པོ་ཞེ་པོ་ཅིག་ཆགས་པ་ཡིན་ཙང་། དེའི་འཛིན་ཚུལ་ག་རེ་རེད་ཤག་ཟེར་ཡག་གི་བརྟག་དཔྱད་གཏོང་ཡག་གི་བློ་ཅིག་དགོས་རེད། དེ་བརྟག་དཔྱད་གཏོང་ཡག་གི་བློ་དེ་བདེན་འཛིན་དང་དུས་མཉམ་དུ་ཡོད་རེད། དེ་མཁས་པ་མང་པོས་ཀྱིས་བདེན་གྲུབ་འཛིན་པའི་བློ་ཁོ་རང་དང་དུས་མཉམ་དུ་ཡོད་རེད་གསུངས་པ་རེད། ད་དུས་མཉམ་དུ་ཡོད་ན། བདེན་འཛིན་གྱི་བདེན་གྲུབ་འཆར་ཚུལ་ག་འདྲ་རེད་ཤག་ཟེར་ཡག་གི་བརྟག་དཔྱད་གཏོང་ཡག་གི་བློ་དེ་ཤུགས་ཆེན་པོ་བཟོ་རྒྱུ་མེད་རེད། བདེན་གྲུབ་འཛིན་པའི་བློ་དེ་ཤུགས་ཆེན་པོ་བཟོས། བདེན་གྲུབ་འཛིན་པའི་བློ་སྐྱེ་བཞིན་པའི་གནས་སྐབས་ཀྱི་བཟོས་ནས། ཨ་ནི་ང་ཚོ་བདེན་འཛིན་ལ་བདེན་གྲུབ་འཆར་ཚུལ་ག་འདྲ་རེད་ཤག་ཟེར་ཡག་གི་བརྟག་དཔྱད་གཏོང་ཡག་གི་བློ་དེ་ཤུགས་ཆུང་ཆུང་ཅིག་གི་ཐོག་ནས་བལྟ་དགོས་རེད། དཔེར་ན་ང་ཚོ་དཔེ་ཅིག་བཞག་པ་ཡིན་ན། དཔེ་ཅིག་བཞག་པ་ཡིན་ན། ཨ་ནི་ང་ཚོ་ག་རེ་ཟེར་རེད། མི་གཅིག་གིས་སོ་སོ་གི་ག་རེ་ཟེར་རེད། མི་གཅིག་ལ་སོ་སོ་གི་བརྟག་དཔྱད་བཏང་དགོས་ཀྱི་ཡོད་ན། ཨ་ནི་མི་དེས་ལས་ཀ་སྡུག་ཅག་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་ལས་ཀ་ག་འདྲ་བྱེད་ཀྱི་འདུག་ཟེར་ཡ་བརྟག་དཔྱད་བཏང་དགོས་ཀྱི་ཡོད་ན། མི་དེ་གིས་ལས་ཀ་བྱེད་བསྡད་པའི་གནས་སྐབས་དེ་ལ། མི་དེ་ལ་བརྟག་དཔྱད་གཏོང་མཁན་དེ་གིས་ག་ལེ་འཇབ་ནས་རེད་བ། ག་ལེ་ཟུར་ནས། ང་ཚོ་ཟུར་ནས་འཇབ་བྱེད་རེད་བ། འཇབ་བྱེད། ཨ་ནི་ཡིབ་བྱེད། ག་ལེ་ཁོ་རང་གིས་མ་མཐོང་བ་ཅིག་ཡིབ་ནས། ཨ་ནི་ཁོ་མི་དེ་གིས་ལས་ཀ་སྡུག་ཅག་ག་འདྲ་བྱེད་ཀྱི་འདུག་ཟེར་ནས་བལྟ་དགོས་རེད་བ། མ་གཏོགས་ཅིག་གིས་ཕ་གིའི་ལས་ཀ་སྡུག་ཅག་བྱེད་མཁན་གྱི་མི་དེ་གི་འཁྲིས་ལ་མངོན་གསལ་དོད་པོ་ཕྱིན་པ་ཡིན་ན། ཁོས་ལས་ཀ་སྡུག་ཅག་བྱེད་ཡ་དེ་མཚམས་བཞག་བཞག་གི་རེད་བ། དེ་ནང་བཞིན་བྱས་ནས་ཁོ་བདེན་འཛིན་ཁོ་རང་གིས་བདེན་གྲུབ་འཛིན་བཞིན་པའི་གནས་སྐབས་དེ་ལ་བདེན་འཛིན་གྱི་བདེན་གྲུབ་འཆར་ལུགས་འཆར་སྟངས་ག་འདྲ་རེད་ཤག་ཟེར་བརྟག་དཔྱད་གཏོང་མཁན་གྱི་བློ་དེ་ཧ་ཅང་གི་བློ་ཤུགས་ཆེན་པོ་ཆགས་པ་ཡིན་ན། དེ་ནི་གང་ཟག་གཅིག་གི་རྗེས་ལ་གཅིག་དགོས་དུས་སྐབས་ལ་ཕར་ཕྱོགས་བློ་དེ་ཤུགས་ཆེན་པོ་ཆགས་སོང་ན་བདེན་འཛིན་རང་བཞིན་གྱི་ཤུགས་ཆུང་ཆུང་ཆགས་འགྲོ་གི་རེད། བདེན་འཛིན་རང་བཞིན་གྱི་ཤུགས་ཆུང་ཆུང་ཆགས་པ་ཡིན་ན་བདེན་འཛིན་གྱི་འཛིན་སྟངས་དེ་རང་བཞིན་གྱིས་མི་གསལ་བ་ཆགས་ཏེ། བདེན་འཛིན་གྱི་བདེན་གྲུབ་འཛིན་སྲོལ་ག་འདྲ་རེད་ཟེར་ཡག་གི་བརྟག་དཔྱད་གཏོང་ཡག་དེ་རང་བཞིན་གྱིས་དེ་ནི་ངེས་པ་ཆོད་འགྲོ་གི་རེད། འདུག་སེ་བརྟག་དཔྱད་གཏང་དགོས་རེད། ག་རེ་ཟེར་དགོས་རེད། ད་དེ་འདྲའི་བྱས་ནས་ག་རེ་ཟེར་དགོས་རེད། འདུག་སེ་བྱས་ནས་བརྟག་དཔྱད་བཏང་འོང་དུས་ཙ་ནས་ད་ད་ལྟ་བརྟག་དཔྱད་དེ་འདྲའི་གཏོང་ས་གི་མགོ་དེ་བཙུགས་ཡོང་དུས་ཙ་ནས་ད་ཁྱེད་རང་གིས་དངོས་གནས་དྲང་གནས་ཀྱི་དེ་ནི་སྟོང་ཉིད་ཀྱི་ལྟ་བ་ལ་བརྟག་དཔྱད་བཏང་ཡག་གི་མགོ་དེ་བཙུགས་པ་རེད། དེ་འདྲའི་ཅིག་ད་ལྟ་ང་ཚོ་སྐད་ཆ་བཤད་བསྡད་པ་དེ་འདྲའི་ཅིག་ཁྱོད་རང་མགོ་ཅིག་བཙུགས་ཐུབ་པ་ཡིན་ན། དེ་ནི་ཁྱོད་རང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ལ་དཔྱད་པ་བྱེད་པའི་གི་ད་གོམ་པ་དང་པོ་དེ་སྤོ་ཐུབ་པ་རེད། ད་དེ་དུས་ཙ་ནས་ཡང་ང་རང་ཚོ་རིགས་གཅིག་གི་དམངས་སྤྱི་པོ་དེ་འདྲ་བསམ་བློ་འཁོར་གི་འདུག་ཨ། ཁོ་ཆུ་ཚོད་སྐར་མ་ཁ་ཤས་ཤིག་ཅིག་ཉི་མ་ཁ་ཤས་ཤིག་ཅིག་འདུག་ཟེར་ནས་བརྟག་དཔྱད་བཏང་འོང་དུས་ཙ་ནས་ཨ་ནི། སོ་སོའི་གི་བློ་ཡིས་བདེན་གྲུབ་འཛིན་པའི་བློ་དེ་གི་བདེན་འཛིན་ག་འདྲས་སུ་ཆགས་ཀྱི་ཡོད་མེད་འཆར་ལུགས་འཆར་སྟངས་ངོས་འཛིན་བྱེད་མི་ཐུབ་དུས་སྐབས་ལ་ཨ་ནི། བྱེད་ཐུབ་ཀྱི་མི་འདུག་ཟེར་ཡག་འདྲ་བོ་དེ་འདྲས་ཀྱི་ཡང་ཅིག་སྐད་ཤོར་བ་དེ་འདྲས་ཡོང་གི་འདུག་བ། དེ་ལས་སླ་པོ་དེ་འདྲས་མ་རེད། ཁོ་གང་ལྟར་ཅིག་ངོས་འཛིན་བྱེད་མ་ཐུབ་པ་ཡིན་ན་ཡང་ལས་དཔེ་དེ་བརྒྱ་ཕྲག་སྟོང་ཕྲག་མང་པོ། སོ་སོ་གི་ད་ལྟ་ང་ཚོ་བརྟག་དཔྱད་བཏང་པ་ནང་བཞིན་འདུག་བྱས་ནས་ག་ལེ་བྱས་ནས་བརྟག་དཔྱད་བཏང་དགོས་ལེ་བྱས་ནས་མ་བཞུགས་བྱས་སྒོམ་རྒྱག་བྱས་ནས་བརྟག་དཔྱད་བཏང་དགོས་རེད། ད་འདི་འདྲས་བྱས་ནས་དེ་ནི་དཔེ་ལས་གཅིག་མ་རེད་ན་གཉིས། གཉིས་མ་རེད་ན་གསུམ། གསུམ་མ་རེད་ན་བཞི། བཞི་མ་རེད་ན་ལྔ། དེ་ནི་འདུག་བྱས་ནས་དེ་སྲིད་བར་སྲིད་ནས་བརྟག་དཔྱད་བཏང་པ་ཡིན་ན། དེ་ནི་དེའི་ནང་བཞིན་གྱི་ཚེ་ན་ནི་ཁྱོད་རང་གི་སེམས་ཀྱི་བདེན་གྲུབ་འཛིན་སྟངས་དེ་ནི་ག་འདྲས་སེ་ཡིན་པ་དང་། རང་རྒྱུད་ལ་ག་རེ་ཟེར་དགོས་རེད། རང་རྒྱུད་ཀྱི་བདེན་འཛིན་ལ་ནི་བདེན་གྲུབ་འཆར་ཚུལ་ག་འདྲས་སེ་ཡིན་པ་དང་ནི་འཆར་བསྡད་རྒྱུ་གི་དེ་ནི་བདེན་གྲུབ་དེ་ག་འདྲས་སེ་ཡིན་པ་དེ་དཔེ་གསལ་པོ་བྱས་ནས་ནི་བློ་ལ་དཔེ་ད་འདི་རེད་ཤག་སོ་སོ་འདྲ་བོ་ཅིག་གཏན་འཁེལ་བ་འདྲ་བོ་ཅིག་གསལ་པོ་བྱས་ནས་བློ་ལ་འཆར་ཐུབ་པ་ཅིག་ཡོང་གི་རེད། ད་དེ་འདྲའི་འཆར་ཐུབ་པ་ཅིག་ཆགས་པ་ཡིན་ན་དེ་ནི་ཁྱོད་རང་དགག་བྱ་ངོས་འཛིན་ཟེར་མཁན་དེ་བྱེད་ཐུབ་པ་རེད། ད་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དགག་བྱ་ངོས་འཛིན་ཟེར་མཁན་དེ་བྱེད་ཐུབ་པ་རེད། ད་དེ་ཞུས་ན་དང་པོ། ད་དེ་འདྲའི་གི་དུས་ཚོད་ཅིག་ཆགས་སོང་ན་ཨ་ནི་དེ་དུས་ཁྱོད་རང་གིས་དགག་བྱ་ངོས་འཛིན་བྱེད་ཐུབ་པ་རེད། ང་ཚོ་དགག་བྱ་ངོས་འཛིན་ཟེར་ཡག་གི་རྩ་ཆེན་པོ་དེ་ད་དེ་དུས་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲའི་གི་བརྟག་དཔྱད་གཏོང་བའི་གི་བརྒྱུད་རིམ་གི་ནང་ལ། ང་ཚོ་འདུག་སེ་བྱས་ནས་བརྟག་དཔྱད་གཏོང་འོང་དུས་ཙ་ནས། ཁ་སང་ང་ཚོ་དང་པོ་སྐད་ཆ་བཤད་པ་ནང་བཞིན་བྱས་ནས། བདེན་གྲུབ་འཛིན་སྲོལ་བརྟག་དཔྱད་གཏོང་འོང་དུས་ཙ་ནས། རང་རྒྱུད་ཀྱི་ང་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་ལ་བདེན་གྲུབ་འཆར་སྟངས་དང་པོ་དེ་ངོས་འཛིན་བྱས་པ་ཡིན་པ། འདུག་སེ་བྱས་ནས་བརྟག་དཔྱད་གཏོང་འོང་དུས་སྐབས་ལ་ད་མཚམས་མཚམས་ལ། ཨ་ནི། ང་རང་ངོས་ནས་གྲུབ་པ་ཟེར་ཡ་དེ་དཔེར་ན། ང་ཟེར་ཡ་དེ། ལུས་ཀྱི་ངོས་ནས་ཚུར་ཡོད་པ་འདྲ་བོ་ཅིག་ལུས་ཀྱི་ངོས་ནས་ཚུར་ཡོད་པ་འདྲ་བོ་ཅིག་དཔེར་ན་ཆ་བཞག་ན་ང་ཚོ་ལུས་ཟེར་དུས་སྐབས་ལ་ང་ཚོ་ད་ཅིག་གཟུགས་ཕུང་གི་ངོས་ནས་ཚུར་ཡོད་པ་འདྲ་བོ་ཅིག་མཚམས་མཚམས་ལ་ག་རེ་ཟེར་རེད། རྣམ་ཤེས་ཀྱི་ཕུང་པོའི་ངོས་ནས་ཚུར་གྲུབ་བསྡད་པ་འདྲ་བོ། ཡང་མཚམས་མཚམས་ལ་ཅིག་ང་ཟེར་ཡ་དེ་ཅིག་ཀླད་པ་ནང་ལ་ཡོད་པའི་བཟོ་འདྲ་བོ། ཡང་མཚམས་མཚམས་ལ་ང་ཚོ་སེམས་ཀྱི་ནང་ལ་ཡོད་པའི་བཟོ་འདྲ་བོ། དེ་འདྲའི་ཅིག་ཐོག་ནས་བསམ་བློ་འཁོར་བསྡད་ཡ་དེ་གས་དེ། བསམ་བློ་འཁོར་བསྡད་ཡ་དེ། སྤྱིར་ན། དེ་ཡག་པོ་རེད། ང་ད་དུང་ཅིག་ལྷག་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ། རོ་བརྒྱ་ཐུབ་པའི་རྟགས། དཔེར་ན་ཕུང་པོའི་ནང་ནས་ཕུང་པོ་ལས་ལོགས་སུ། ཕུང་པོ་ལས་བརྒལ་བཞིན་ཡིན་ངེས་ཀྱི་རང་རྐྱ་ཐུབ་པའི་རྟགས་ཡོད་པ་འདྲ་བོ། དེ་འདྲའི་ཅིག་ང་ཚོ་དགག་བྱ་ངོས་འཛིན་སྟོང་ཉིད་ཀྱི་དགག་བྱ་ངོས་འཛིན་བྱེད་པའི་གི་བརྒྱུད་རིམ་ནང་ལ་ང་ཚོ་འདུག་སེ་སོ་སོའི་གི་སེམས་ལ། ཨ་ནི། ང་རང་ངོས་ནས་གྲུབ་པ་འཆར་སྟངས་འདུག་སེ་བརྟག་དཔྱད་བཏང་བ་འདི་ག་ལ། འཆར་སྒོ་དེ་འདྲ་སླེབས་ཡ་ཡོད་རེད། འཆར་སྒོ་དེ་གས་དེ། ཨ་ནི་སྟོང་ཉིད་ཀྱི་ལྟ་བ་རྟོགས་པའི་ཡན་ལག་ལ་སྔོན་ལ་བཀག་དགོས་ཡ། སྔོན་ལ་བཀག་དགོས་ཡ་གི་འཆར་སྒོ་དེ་འདྲ་རེད། སྤྱིར་ན་དེ་ཚོ་ཡག་པོ་རེད། རེད་དེ་ཡིན་ན་ཡང་། ད་ལྟ་ང་རང་ཚོ་གི་དེ་ནི་དཔེ་ག་རེ་ཟེར་སྟོང་ཉིད་ཀྱི་དགག་བྱ་ངོ་མ་དེ། ཨ་ནི་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ཙང་། ཨ་ནི་འཆར་ཚུལ་ད་གིན་ངས་ཞུས་བསྡད་པ་དེ་འདྲས་ཅིག་བྱུང་སོང་ན་དེ། སྟོང་ཉིད་ཀྱི་ལྟ་བའི་གི་དེ་ནི་དགག་བྱ་མཐར་ཐུག་པ་དང་དགག་བྱ་འཁྲུལ་མེད་ཀྱི་རེད་པས་ཟེར་ན་ད་དུང་སླེབས་ཡོད་མ་རེད་དེ། དགག་བྱ་དེ་བཀག་པ་ལ་སྟོང་ཉིད་ཀྱི་ལྟ་བའི་དགག་བྱ་གི་གང་ཟག་བདེན་གྲུབ་ཟེར་ཡ་དེ་བཀག་པའི་ཡན་ལག་ལ་སྔོན་ལ་བཀག་དགོས་ཡ་གི་སྔོན་འགྲོ། ཨ་ནི་ཡན་ལག་ལ་བཀག་དགོས་ཡ་དེ་གས་དེ་གི་འཆར་སྒོ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་ཙང་འཆར་ཚུལ་དེ་གས་དེ་སྤྱིར་ན་ངོས་འཛིན་བྱེད་དགོས་རེད། ཞོར་ལ་ངོས་འཛིན་བྱེད་དགོས་རེད། དེ་ཡང་ང་ཚོ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཁོ་རང་གི་ཨ་ནི་མཐར་ཐུག་པའི་དགག་བྱ་དེ་དེ་གས་དེ་རེད་ཟེར་ཡ་ངོས་འཛིན་དེ་ལ་བྱས་པ་ཡིན་ན་ཨ་ནི་ནོར་བསྡད་ཡོད་རེད། དེ་ དགག་བྱ་ཕྱོགས་རེ་བ་ཆགས་བསྡད་ཡོད་རེད། ཕྱོགས་གཅིག་ཟུར་གཅིག་གི་ཟུར་གཅིག་ནས་འཆར་ས་དེ་མ་གཏོགས་གཅིག་གི་མཐར་ཐུག་པའི་འཆར་ས་དེ་ཚོ་སླེབས་ཐུབ་ཡོད་མ་རེད་ཟེར་བ་འདི་རེད། ད་ད་ལྟ་འཆར་སྒོ་དེ་གས་དེ་འཆར་བསྡད་པ་དེ་གས་དེ། ད་ལྟ་དང་པོ་ཨ་ལེ་དེ་ཞུ་ནས་ཟེར། དེ་གས་དེ་ད་ང་ཚོ་བདེན་གྲུབ་འཆར་ཚུལ་ཏག་ཏག་གི་ཨ་ནི་བདེན་འཛིན་ལ་འཆར་བའི་བདེན་གྲུབ་འཆར་ཚུལ་དེ་མ་རེད། ད་བདེན་གྲུབ་ལ་འཆར་བའི་བདེན་འཛིན་གྱི་འཆར་ཚུལ་དེ་ག་འདྲས་ཅིག་ཡོད་རེད་ཟེར་དུས་སྐབས་ལ། དངོས་གནས་དྲང་གནས་ཀྱི་ང་རང་སོ་རྒྱུད་ལ་ཅི་ཡང་ཐོག་མ་མེད་པ་ནས་ཉོན་མོངས་མཐའ་དག་གི་རྩ་བ་བྱས་པའི་ང་ཟེར་ཡ་གི་ང་འཛིན་རང་ངོས་ནས་གྲུབ་པའི་ང་འཆར་སྟངས་དེ། ཨ་ནི་ཕུང་པོ་གི་ཆ་ཤས་རེ་རེ་གི་སྟེང་ནས་ང་འཆར་དེ་མ་རེད། ཡང་མིན་ན་ག་རེ་ཟེར་དགོས་རེད། ག་རེ་ཟེར་རྣམ་ཤེས་ཀྱི་ཕུང་པོའི་སྟེང་ནས་ང་འཆར་དེ་མ་རེད། ཕུང་པོ་ཆ་ཤས་རེ་རེ་གི་སྟེང་ནས་ང་འཆར་དེ་མ་རེད། དེ་ནས་ང་ཚོ་ཕུང་པོ་ཚོགས་པ་འདྲ་པོ་གཅིག་གི་ཐོག་ནས་ང་འཆར་དེ་མ་རེད། ཡང་ང་ཚོ་ནང་ལ་ནང་གི་བསམ་བློ་གཏོང་ཡ་དེ་ཡ་དེ་གི་སོ་སོའི་གི་ཕུང་པོའི་ནང་ལོགས་ཕུང་པོ་ལས་དེ་བཞིན་པའི་གི་རོ་རྐྱང་བའི་བདག་ཡོད་ཟེར་བསམ་བློ་ཞིག་འཁོར་གི་འདུག་དེ་ཡང་མ་རེད། དེ་ང་ཚོ་གྲུབ་མཐའ་འོག་མས་བཞག་པའི་གི་དེ་ནི་གང་ཟག་གི་བདག་ཟེར་དེ་རེད། དེ་སྟོང་ཉིད་ཀྱི་ལྟ་བ་རྟོགས་པ་ལ་སྔོན་ལ་འཆར་དགོས་ཡ་དེ་རེད། སྔོན་ལ་བཀག་དགོས་ཡ་དེ་རེད། ད་ལྟ་འཆར་སྒོ་སྟོང་ཉིད་ཀྱི་ལྟ་བ་རྟོགས་པ་ལ་སྔོན་ལ་བཀག་དགོས་ཡ་གི་དགག་བྱ་སྔོན་ལ་བཀག་དགོས་ཡ་གི་དགག་བྱ་གི་ཕྱོགས་རེ་བ་དེ་གི་དེ་རེད། ད་འོ་ན་དེ་འདྲའི་ཅིག་ནས་བརྟག་དཔྱད་གཏོང་དུས་སྐབས་ལ་དགག་བྱ་བདེན་གྲུབ་ཀྱི་འཆར་ཚུལ་ངོ་མ་དེ་ག་འདྲ་ཞིག་རེད་ཟེར་དུས་སྐབས་ལ། ཨ་ནི་ཕུང་པོ་རེ་རེ་བ་དང་ཕུང་པོའི་ཚོགས་པ་དང་། ཕུང་པོ་ལས་ངོ་བོ་ཐ་དད་དང་ངོ་བོ་གཅིག་གི་དེ་འདྲའི་གི་རྣམ་གཞག་གང་ཡང་ཡོད་མ་རེད། ཕུང་པོ་གཅིག་པོ་དེ་གི་ཐོག་ནས། སྤྱི་ཕུང་པོ་ཟེར་ཡ་དེ་གི་ཐོག་ནས། གཟུགས་ཕུང་མ་རེད་ད། སྤྱི་ཕུང་པོ་ཟེར་ཡ་དེ་གི་ཐོག་ནས་ཚུར། ཕུང་པོ་ཁོ་རང་གི་ངོས་ནས་ཚུར། དཔེ་ཆ་འགའ་ཞིག་ནང་བྱས་ན་འོ་ཆུ་གཅིག་འདྲེས་ཀྱི་ཚུལ་དུ་ཕུང་པོའི་ངོས་ནས་ཚུར། ང་ཟེར་ཡ་གི་འཆར་སྒོ་ཅིག་ཡོད་རེད། ད་དེ་དངོས་གནས་ཀྱི་ང་རང་ཚོ་བཀག་དགོས་པའི་དེ་ནི་དགག་བྱ་རང་བཞིན་གྱིས་གྲུབ་པའི་གི་ཚད་མཐར་ཐུག་པ་དེ་དེ་རེད། ཕུང་པོ་གཅིག་པོ་དེ་གི་ངོས་ནས་ཚུར་དྲན་བྱང་ཆུབ་དེ་དགག་བྱ་ཕྲ་མོ་ཆགས་བསྡད་པ་རེད། དེ་བཀག་སོང་ན་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་རེད། དེ་བཀག་པ་ལ་དེའི་སྔ་རོལ་དུ་ད་གིན་གོང་ནས་འཆར་སྒོ་དེ་ག་དེ་བཀག་དགོས་རེད། ཕུང་པོ་རེ་རེ་བའི་ངོས་ནས་ཚུར་འཆར་བསྡད་པ་དེ་ག་དེ་བཀག་དགོས་རེད། ཕུང་པོ་ཚོགས་པ་དེའི་ངོས་ནས་ཚུར་འཆར་བསྡད་པ་དེ་བཀག་དགོས་རེད། ཕུང་པོ་ལས་དེ་བཞིན་པའི་གི་ནང་ལོགས་ཀྱི་ཅིག་བདག་པའི་དབང་བྱེད་མཁན་གྱི་རོ་རྐྱང་བའི་བདག་ཡོད་སོ་སོ་འདྲ་བ་དེ་འདྲ་གི་འཆར་སྒོ་དེ་ག་དེ་སྔོན་འགྲོར་བཀག་དགོས་རེད་བ། ད་བྱས་ཙང་ང་ཚོ་ལྟ་བའི་གི་དགག་བྱ་དངོས་གནས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་དེ་རེད། ད་དེ་ང་ཚོ་སྔོན་གྱི་སྐྱེས་བུ་དམ་པ་ཕལ་མོ་ཆེ་གིས་གསུང་ཡ་དེ་དེ་གསུངས་ཡོད་རེད། ད་དུང་ཕུང་པོ་ལས་དེ་བཞིན་པའི་གི་རོ་རྐྱང་བའི་བདག་གསུང་དགོས་ཡ་ཅིག་སླེབས་ཀྱི་འདུག་བ། དེ་བློ་ལ་འཆར་བདེ་པོ་འདུག་བ། ད་ཁ་གསལ་བཏང་པ་ཡིན་ན། ཏོག་ཙམ་ཁ་གསལ་བཏང་པ་ཡིན་ན། གང་ཟག་རང་ངོས་ནས་གྲུབ་ཟེར་ཡ་དེ་ཡིས་གང་ཟག་ཕུང་པོའི་ངོས་ནས་གྲུབ་པ་དེ་ལ་ཟེར་གྱི་ཡོད་རེད། ང་ཚོ་ཚིག་ལ་ག་རེ་ཟེར་ན། གང་ཟག་རང་ངོས་ནས་གྲུབ་ཟེར་འདུག་བ། གང་ཟག་རང་ངོས་ནས་གྲུབ་ཟེར་རང་དེ་ག་རེ་བཞག་དགོས་རེད་ཟེར་ན། གང་ཟག་ཁོ་རང་གི་གདགས་གཞི་ཕུང་པོར་བཞག་དགོས་རེད། རང་དེ། ཕུང་པོའི་ངོས་ནས་གྲུབ་ཡ་དེ་རེད། ད་ཕུང་པོའི་ངོས་ནས་གྲུབ་པ་དེ་འཛིན་འོང་དུས་བདེན་འཛིན་གྱི་ཕུང་པོའི་ངོས་ནས་གྲུབ་པ་འཛིན་འོང་དུས་ག་འདྲས་འཛིན་གྱི་རེད་ཟེར་ན། ད་གིན་ལབ་པ་ནང་བཞིན་གྱི། ཕུང་པོ་རེ་རེ་བའི་ངོས་ནས་ཚུར་གྲུབ་པ་འཛིན་གྱི་མ་རེད། བློ་དེ་གིས་འཛིན་འོང་དུས། ཕུང་པོ་ཚོགས་པ་ངོས་ནས། ཕུང་པོ་ཆ་ཚང་བསྡོམས་པའི་གི་ཡར་སྤུངས་བཞག་རྒྱུ་འདྲ་པོ་གཅིག་གི་ཐོག་ནས་ཚུར་འཛིན་གྱི་མ་རེད། རྣམ་ཤེས་ཀྱི་ངོས་ནས་ཚུར་འཛིན་གྱི་མ་རེད། འཛིན་འོང་དུས་བདེན་གྲུབ་ཀྱི་བདེན་འཛིན་གྱི་བདེན་གྲུབ་འཛིན་འོང་དུས། བྱས་ཙང་། བདེན་འཛིན་གྱི་བདེན་གྲུབ་འཛིན་འོང་དུས། འཛིན་སྟངས་དེ་མེད་ན་ད་ཁོ། འཛིན་ཡ་དེ་བདེན་གྲུབ་ཆགས་བསྡད་ཀྱི་ཡོད་དུས་དགག་བྱ་ཆགས་བསྡད་ཀྱི་ཡོད་དུས་ག་ལ་ད་གིན་འཛིན་གྱི་མེད་མཁན་དེ་ཚོ་དགག་བྱ་ཆགས་ཀྱི་ཡོད་མ་རེད་བ། འོ་དེ་ཡིན་དུས་ག་ལ་ཚུར་འཛིན་ཡ་དེ་ག་རེ་འཛིན་གྱི་ཡོད་རེད་ཟེར་ན་སྤྱི་ཕུང་པོའི་ངོས་ནས། ད་དེ་ནང་བཞིན་བདེན་འཛིན་གྱི་བདེན་གྲུབ་འཛིན་འོང་དུས་ག་ལ་ཕུང་པོ་ལས་དེ་བཞིན་པའི་གི་རོ་རྐྱང་བ་འདྲ་པོ་གཅིག་ཐོག་ནས་ཚུར་འཛིན་གྱི་མ་རེད། དེ་འདྲའི་གི་ཁྱད་པར་གང་ཡང་མེད་པ། བདེན་འཛིན་གྱི་ཕར་འཛིན་འོང་དུས་དེ་འདྲའི་གི་ཁྱད་པར་གང་ཡང་མེད་པ། བདེན་འཛིན་གྱི་ཕར་འཛིན་འོང་དུས་དེ་འདྲའི་གི་གཅིག་ཐ་དད་ཟེར་ཡ་དང་ཕུང་པོ་རེ་རེ་བ་དང་ཡ་བརྒྱ་དང་བསྡོམས་པ་དང་ནང་ལོགས་ནས་ངོ་བོ་ཐ་དད་ཟེར་དེ་འདྲའི་གི་ཁྱད་པར་གང་ཡང་མེད་པ། སྤྱི་ཕུང་པོ་དེའི་ངོས་ནས་ཚུར་ལྷུན་གྱིས་གྲུབ་པ་ཆགས་བསྡད་པ་དེ་འདྲའི་ཟེར་གི་རེད། ཕུང་པོ་སྤྱི་ལྡོག་ཁོ་རང་ངོས་ནས་ཚུར་ལྷུན་གྲུབ་པ་ཆགས་བསྡད་མཁན་ཅིག་དེ་ལ་ངོ་བོ་གཅིག་དང་ཐ་དད་དང་རེ་རེ་དང་ཡ་བརྒྱ་གི་ཁྱད་པར་གང་ཡང་ཡོད་མ་རེད། ད་དེ་དངོས་གནས་དྲང་གནས་ཀྱི་དགག་དགོས་ཡ་གི་དགག་བྱ་བདེན་གྲུབ་དེ་རེད། ང་རང་ཚོ་སེམས་ཅན་མཐའ་དག་དེ་འཛིན་ནས་དེ་ནི་ཉོན་མོངས་སྐྱེ་ས་དེ་དེ་འཛིན་ནས་སྐྱེ་གི་ཡོད་དེ་དགག་དགོས་ཀྱི་དབང་དེ་དེ་ཆགས་ཀྱི་ཡོད་རེད། ད་གསལ་ལྟར་ན་དེ་རེད། ད་ངས་ག་རེ་ཟེར་རེད། དགག་བྱ་ངོས་འཛིན་དུ་བྱས་པ་རེད། དེ་ནས་དགག་བྱ་ངོས་འཛིན་བྱེད་སྟངས་ཀྱི་ཐབས་ལམ་དེ་ད། ང་སྟོང་ཉིད་བསྟན་པའི་དགེ་བའི་བཤེས་གཉེན་ཡིན་ཙང་ངས་མར་བསྟན་ཚར་བ། བསྟན་ཚར་དུས་ཙ་ནས་ད་སོ་སོ་གིས་ཨ་ནི་ག་རེ་ཟེར་རེད། ད་ལྟ་ཅིག་བླ་མས་གི་མར་གསུངས་བཞག་འཇོག་དང་། ཨ་ནི་སོ་སོ་གིས་ཨ་མའི་གཞུང་ལུགས་ལ་དཔེ་ཆ་ཡོངས་རྫོགས་བསྐྱར་དུ་དཔེ་ཆ་གི་ངོ་ལ་བལྟས་བྱས། སོ་སོའི་སྒོམ་ནས་འདུག་བྱས་ནས་ག་ལེ་ག་ལེ་བློ་ལ་འཆར་དགོས་རེད་མ་གཏོགས་ཅིག་གིས། ཨ་ནི་དགེ་རྒན་གཅིག་གིས་ཨ་ནི་དཔེ་ཁྲིད་ཁྲིད་ཚར་བའི་དེ་མ་ཐག་ལ་ ཨོ་འདི་རེད་ཤག་ཟེར་ཡ་བློ་ལ་འཆར་ཐུབ་ཡ་དེ་འདྲ་ཡོང་སྲིད་ཀྱི་མ་རེད། ད་ལྟ་ང་རང་ཚོ་དེ་རྙིང་མའི་ཁ་ཐུག་ལ་གང་ཟག་དེ་ཚོ་ལ་ག་བ་ཡོང་གི་རེད། སྔོན་གྱི་སྐལ་བཟང་དུས་བཟང་གི་ཁ་ཐུག་ལ་དཔེ་སྐྱེས་བུ་དམ་པ་སྐད་གྲགས་ཆེན་པོ་དེ་ཚོ་ལ་ཡང་དུམ་བུ་སྟོང་ཉིད་ལྟ་བ་དགོས་དུས་སྐབས་ལ་ཁོང་ཚོ་གིས་དཀའ་ལས་མང་པོ་རྒྱག་ཡ་གི་ལོ་རྒྱུས་ཡོད་རེད། རྗེ་རིན་པོ་ཆེ་ཞིག་ད་ཨ་ནི་ག་སོ་བོད་ལ་ཡོད་པའི་ལྟ་གྲུབ་ཚང་མ་ལྟ་གྲུབ་དེ་མི་གཞུང་ལུགས་ཚང་མ་སྦྱངས་ནས་ད་དུང་ཡག་པོ་ཆགས་མ་ཐུབ་པ་བྱས་ནས་རྒྱ་གར་ལ་ཕེབས་ཡ་གི་འཆར་གཞི་དེ་འདྲ་བཏིང་ཡ་དེ་འདྲ་ཡང་བྱུང་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ཁ་ཐུག་བློ་ལ་འཆར་ཐུབ་པ་ཅིག་ཡོང་གི་མ་རེད། ག་ལེ་ག་ལེ་ད་ལྟ་དགེ་རྒན་གྱི་མཛུབ་སྟོན་བྱས་བཞག་འཇོག་དང་། ཨ་ནི་སོ་སོ་ཡིས་དེ་ནི་ཨ་མའི་ལྟ་གྲུབ་དེ་མི་གཞུང་ལ་སྦྱངས་ནས་ཨ་ནི་ག་ལེ་ག་ལེ་འཆར་ཐུབ་པ་བྱེད་དགོས་རེད་ཟེར་འདི་ཞུ་ཡིན། དེ་ནས་ག་རེ་ཟེར་དགོས་རེད་ད། ད་དགག་བྱའི་མིང་གི་རྣམ་གྲངས་ཤིག་ཡོད་ར། ད་དགག་བྱ་དེ་ག་ད་ང་ཚོ་ངོ་སྤྲོད་བྱས་ཚར་དེ་བྱས། ད་དགག་བྱ་དེ་ལ་དེ་ནི་ག་རེ་ཟེར་དགག་བྱ་དེ་ལ་ཁོ་མིང་གི་ཆ་ནས་ག་འདྲ་ག་འདྲ་ཡོད་རེད་ཟེར་ན་ད་དེ་གནད་འགག་ཆེན་པོ་ཆགས་བསྡད་འདུག་བ། ད་དུམ་བུ་ང་ཚོ་དེ་ཡི་ད། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ཟེར་དབུ་མ་འཇུག་པའི་འགྲེལ་པ་དབུ་མ་དགོངས་པ་རབ་གསལ། རྗེ་ཙོང་ཁ་པ་ཆེན་པོའི་གི་དེ་ནི་དབུ་མའི་འགྲེལ་པ་དགོངས་པ་རབ་གསལ་གྱི་ནང་ལ་དེ་ནི། ཐལ་འགྱུར་བའི་ལུགས་ལ་བཞག་བྱས་པ་ཡིན་ན་དེ་ནི་དགག་བྱའི་མིང་བརྒྱད་གསུངས་ཡོད་རེད། དགག་བྱའི་མིང་དྲུག་གསུངས་ཡོད་རེད། དེ་གནད་འགག་ཆེན་པོ་རེད་ཤག་ད་ངས་རེ་རེ་བཞིན་ཅིག་དྲང་གི་ཡིན་ད། དྲུག་དེ་ག་འདྲ་རེད་ཟེར་ན་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ནང་ཡོད་པའི་དྲུག་དེ་ཡིན་ད། དང་པོ་ཐལ་འགྱུར་བའི་ལུགས་ལ། དྲུག་དེ་ག་རེ་ཟེར་ན། བདེན་པར་གྲུབ་པ་གི་གཅིག་དོན་དམ་པར་གྲུབ་པ་གི་གཉིས། ཡང་དག་པར་གྲུབ་པ་གི་གསུམ། རང་གི་ངོ་བོས་གྲུབ་པ་གི་བཞི། རང་གི་མཚན་ཉིད་ཀྱིས་གྲུབ་པ་གི་ལྔ། རང་བཞིན་གྱིས་གྲུབ་པ། འོ་དེ་དྲུག་དེ་བཞག་ཡོད་རེད་རྗེ་རིན་པོ་ཆེ་གིས། དེ་དྲུག་ཅིག་གསུང་སྐྱོར་སྐྱོར། རེ་རེ་རེ་ལབ་པ། དང་པོ་དེ་བདེན་གྲུབ་རེད། བདེན་པར་གྲུབ་པ། གཉིས་པ་དེ་དོན་དམ་པར་གྲུབ་པ། གསུམ་པ་དེ་ཡང་དག་པར་གྲུབ་པ། དེ་ནས་བཞི་པ་དེ་རང་གི་ངོ་བོས་གྲུབ་པ། ལྔ་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ། དྲུག་པ་དེ་རང་བཞིན་གྱིས་གྲུབ་པ། ད་དེ་སྤྱི་ཡོངས་འདི་རྩ་ནས། དེ་ཡང་འདི་གནད་འགག་ཅིག་ག་རེ་ཡོད་རེད་པས་ཟེར་ན། ད་ལྟ་ང་ཚོ་གནད་འགག་ཅིག་ག་རེ་ཡོད་རེད་པས་ཟེར་ན། ང་ཚོ་བོད་ཡིག་གི་ནང་ལ་ག་རེ་ཟེར་བ་རེད། བདེན་པར་གྲུབ་པ་ཟེར་དུས་སྐབས་ལ། བདེན་པར་གྲུབ་པ་ཟེར་དུས་སྐབས་ལ་བདེན་པར་གྲུབ་པ་ཟེར་དུས་སྐབས་ལ་ར་ཅིག་ཡོད་རེད། དེ་ཁྱད་པར་ཆེན་པོ་ཅིག་འགྲོ་གི་ཡོད་རེད། སྤྱིར་བཏང་གི་ར་མེད་འཇོག་གི་བདེན་པ་ཟེར་ཡ་དེ་ཡོད་རེད། སྤྱིར་བཏང་གི་ཐལ་འགྱུར་ལ་ཡོད་རེད། དེ་བཀག་ཐུབ་ཀྱི་མ་རེད། དེ་ཡོད་རེད། བདེན་པ་ཡོད་རེད། ཡིན་ན་ཡང་བདེན་པར་གྲུབ་པ་ཟེར་ཡ་དེ་ཡོད་མ་རེད། ད་བདེན་པར་གྲུབ་པ་ཟེར་ཡ་གི་བདེན་གྲུབ་ཟེར་ཡ་དེ་ཡོད་མ་རེད། དེ་ནང་བཞིན་དོན་དམ་པར་གྲུབ་པ་དེ་ཡོད་མ་རེད། ཡང་དག་པར་གྲུབ་པ། དེ་ར་དེ་གི་ཁྱད་པར་ཆེན་པོ་ཞིག་བཟོ་གི་ཡོད་རེད། དེ་འདྲའི་ཆགས་འོང་དུས་དགག་བྱ་ཆགས་འགྲོ་གི་རེད། སྤྱིར་བཏང་ང་ཚོ་ཡང་དག་པ་ཟེར་ཡ་དེ་ཚད་མས་གྲུབ་པ་རེད། ཡོད་རེད། དེ་ནང་བཞིན་བྱས་ནས་ཨ་ནི། རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ཡ་དེ་ཚོ་ད་ད་གིན་ལབ་པ་ནང་བཞིན་གཅིག་པ་བྱས། དེ་ནས་དེ་དགག་བྱའི་མིང་གི་རྣམ་གྲངས་དྲུག་འདུག་བ། དྲུག་པོ་དེ་དོན་གཅིག་རེད། ཚང་མ་ད་ཐལ་འགྱུར་ལུགས་བྱས་ན་དགག་བྱ་ཆགས་བསྡད་ཡོད་རེད། དེ་དགག་བྱ་ཕྲ་མོ་ཆགས་བསྡད་ཡོད་རེད། དེ་བཀག་པ་ཡིན་ན་སྟོང་ཉིད་ཀྱི་ལྟ་བ་རྟོགས་དགོས་ཡ་དགག་བྱ་ཆགས་བསྡད་ཡོད་རེད། ད་གིན་དྲུག་པོ་དེ། དེ་གསལ་བྱ་རུ་ཅིག་ཁོ་ཨ་ལས་ངས་ལ་དང་པོ་ཐ་སྙད་དེ་གསལ་བྱ་ན་དེ་ནི་ཁྱད་པར་ཡག་པོ་ཡོང་གི་རེད་བ། ད་རྗེ་རིན་པོ་ཆེ་གི་ལམ་རིམ་ལྷག་མཐོང་ཆེན་མོ་ནང་ལ། ལྷག་མཐོང་ཆེན་མོ་ནང་ལ་དགག་བྱའི་མིང་གི་རྣམ་གྲངས་དེ་ལ་བཞི་ཡོད་རེད། བཞི་དེ་ག་རེ་རེད་ཟེར་ན། རང་བཞིན་གྱིས་གྲུབ་པ་དེ་གཅིག་རེད། ཨ་ནི་རང་གི་ངོ་བོས་གྲུབ་པ་ད་གིན་ནང་བཞིན་གཅིག་པ་རེད། རང་ངོས་ནས་གྲུབ་པ་ཟེར་ཡ་དེ་རེད། གཅིག་རེད། དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པ། དེ་གཅིག་རེད། ད་གོང་ལ་རྗེ་རིན་པོ་ཆེ་དགོངས་པ་རབ་གསལ་ནས་མེད་བསྡད་པ་གཅིག་འཐད་པ་ག་རེ་ཡོད་ཟེར་ན་རྫས་སུ་གྲུབ་པ་ཟེར་ཡ་དེ་ཡོང་གི་རེད། རྫས་སུ་གྲུབ་པ་ཟེར་ཡ་དེ་གི་དགག་བྱའི་མིང་གི་རྣམ་གྲངས་བཞི་བཞག་ཡོད་རེད། དང་པོ་དེ་རང་བཞིན་གྱིས་གྲུབ་པ། རང་གི་ངོ་བོས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རྫས་སུ་གྲུབ་པ། ད་དེ་གི་ནང་ནས་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་ནས་གསུངས་པའི་དགག་བྱ་བཞི་གི་ནང་ནས་གཅིག་མ་གཏོགས་གོང་ལ། ད་ལྟ་དེ་དགོངས་པ་རབ་གསལ་ནང་གསུངས་ཚར་འདུག་བ། ཡོད་ངེས་དེ་རེད་འདུག་བ། ད་དེ་ན་རྫས་སུ་གྲུབ་པ་ཟེར་ཡ་དེ་འཐད་པ་ཡོད་རེད། རྫས་སུ་གྲུབ་པ་མ་གཏོགས་གཞན་པ་ཚང་མ་གཅིག་པ་རེད། དེ་ནས་མཁས་གྲུབ་རིན་པོ་ཆེ་གི། རྗེ་རིན་པོ་ཆེ་གི་ད་ག་རེ་ཟེར་དགེ་ཕྲུག་ཆུང་བ་ཟེར་གི་འདུག་བ། ད་རྒྱ་མི་དེ་ཚོ་གི། རྗེ་རིན་པོ་ཆེ་གི་ད་སློབ་མ་སྲས་ཀྱི་ཐུ་བོ་གཉིས་ནང་ནས་ཆུང་བ། མཁས་གྲུབ་རིན་པོ་ཆེ་གི་ག་རེ་ཟེར་རེད། དབུ་མའི་སྟོང་ཐུན་གི་ནང་ལ་བྱས་ན། ཨ་ནི་ད་གིན་རྗེ་རིན་པོ་ཆེ་གི་དགོངས་པ་རབ་གསལ་དང་། ག་རེ་ཟེར་རེད། ལམ་རིམ་ཆེན་མོ་གཉིས་བསྡོམས་པ་ཡིན་ན་མི་འདྲ་བ་བདུན་རེ་འགྲོ་གི་རེད། རྗེ་རིན་པོ་ཆེ་གི་ད་གིན་དགོངས་པ་རབ་གསལ་གྱི་ནང་ལ་དྲུག་གི་སྒང་ལ། རྫས་གྲུབ་དེ་སྦྱར་བ་ཡིན་ན་ནི་བདུན་ཆགས་འགྲོ་གི་རེད་བ། དེ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་དང་། དགོངས་པ་རབ་གསལ་ནང་ལ་དགག་བྱའི་མིང་གི་རྣམ་གྲངས་གཅིག་པ་ཆགས་འགྲོ་གི་འདུག་བ། བདུན་རེད་སོང་། ད་དེའི་སྒང་ལ་ནི་མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་ནང་བྱས་ན་གཅིག་བསྣན་ཡོད་རེད། གནས་ག་རེ་བསྣན་ཡོད་ཟེར་ན། རང་དབང་དུ་གྲུབ་པ་ཟེར་དེ་བསྣན་ཡོད་རེད། རང་དབང་དུ་གྲུབ་པ་བསྣན་ནས་དེ་ནས་བརྒྱད་སོང་ཡོད་རེད། ད་ལྟ་གི་བདུན་གྱི་སྒང་ལ། ད་གིན་རྗེ་རིན་པོ་ཆེ་གིས་དགོངས་པ་རབ་གསལ་ནས་གསུངས་པའི་དྲུག་གི་སྒང་ལ་ཟེར་ན་འགྲིག་གི་འདུག་རྫས་གྲུབ་དང་རང་དབང་དུ་གྲུབ་པ་གཉིས་བསྣན་ནས་དགག་གཞི་མེད་པའི། དེ་རྒྱས་ཤོས་རེད་ཟེར་ཡ་དེ་རྗེ་ཡབ་སྲས་གསུམ་གྱིས་གསུངས་བྱས་ན་རྒྱས་ཤོས་རེད་ད། མ་གཏོགས་གཞན་ལ་རྒྱས་ཤོས་མ་རེད། རྗེ་ཡབ་སྲས་གསུམ་གྱིས་གསུངས་བྱས་ན་རྒྱས་ཤོས་དེ་ཆགས་ཐུབ། དགག་གཞི་མེད་པའི་བརྒྱད་དེ་རྒྱས་ཤོས། ད་ད་ནི་འདི་གི་ག་རེ་ཟེར་དགག་བྱ་བརྒྱད་བཞག་དེ། དེ་ཁོ་རྗེ་རིན་པོ་ཆེ་ཁོ་རང་གིས་རང་བཟོ་བྱས་ནས་བཞག་པ་དེ་འདྲ་མ་རེད། མཁས་གྲུབ་རིན་པོ་ཆེ་གིས་རང་བཟོ་བྱས་ནས་བཞག་པ་མ་རེད། དེ་ང་ཚོ་ཐལ་འགྱུར་བའི་རྒྱ་གཞུང་ནང་ལ་ཨ་ནི་དགག་བྱ་བཀག་འོང་དུས་སྐབས་ལ་དགག་གཞིའི་མིང་མི་འདྲ་བ་མི་འདྲ་བ་དེ་བསྡད་པ་དེ་གི་དེ་ཚུལ་རེད། ཟླ་བ་གྲགས་པས་ཞུས་འདུག་ཀླུ་སྒྲུབ་ཡབ་སྲས་ཀྱིས་ཞུས་འདུག་ཟླ་བ་གྲགས་པའི་གཞུང་ནང་ལ་དགག་གཞིའི་མིང་གི་རྣམ་གྲངས་དོན་བསྡད་པ་དེ་གི་དེ་ཚིག་རུ་རུ་སོང་ནས་གདམ་བྱ་རྒྱག་བཞག་རྒྱུ་ཞིག་རེད་མ་གཏོགས་གཅིག་གིས། དེ་ཡང་མིང་དེ་གི་དེ་ཨ་ནི་སོ་སོ་གིས་གསར་པ་གསུང་རྒྱུ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་འདི་མིང་བརྒྱད་པོ་དེ་ང་རང་ཚོ་རྒྱ་འགྲེལ་ནང་ལ་ཡར་བཙལ་བ་ཡིན་ན་རག་གི་རེད། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དང་ཨ་ནི་ཟླ་བ་གྲགས་པའི་གཞུང་དང་སློབ་དཔོན་སངས་རྒྱས་བསྐྱངས་ཀྱི་གཞུང་དང་འཕགས་པ་ལྷ་གི་གཞུང་ལ་སོགས་པ་དེ་ཚོ་ནང་ལ་ཡར་བཙལ་བ་ཡིན་ན་ཐལ་འགྱུར་བའི་གི་དེ་ནི་ང་ཚོ་པཎ་གྲུབ་བཅུ་བདུན་གྱི་ནང་ནས་ཐལ་འགྱུར་བའི་གཞུང་ལུགས་ཐལ་འགྱུར་བའི་སློབ་དཔོན་དེ་ཚོ་བརྩམས་བཞག་དེ་གི་གཞུང་ནང་ལ་བཙལ་བ་ཡིན་ན་ད་གིན་བརྒྱད་པོ་དེ་ཨ་ནི་སྟོང་ཉིད་ཀྱི་དགག་བྱ་ལ་བཞག་ཡོད་པ་དེ་གསལ་པོ་བྱས་ནས་རག་གི་ཡོད་རེད། ད་དེ་གི་དེ་ཚིག་རུ་རུ་སོང་ནས་བསྡད་ཞིག་རེད་བ། དེ་ནས་ད་རྗེ་ཡབ་སྲས་གསུམ་གྱི་རྗེས་འཇུག་མཁས་པ་དེ་ཚོ་གིས་ཆེས་རྒྱས་ཤོས་དེ། ང་ཚོ་བོད་ཀྱི་མཁས་པ་ཅིག་གིས་ད་ལྟ་ང་ཚོ་དྲང་ངེས་ལེགས་བཤད་སྙིང་པོའི་གི་འགྲེལ་པ་ཅིག་ཡོད་རེད། མཁས་པ་ཅིག་གིས་བརྩམས་བཞག་དུས་དེའི་ནང་ལ་ད་ཐལ་འགྱུར་ལུགས་ལ་དགག་བྱའི་མིང་རྣམ་གྲངས་16་བཞག་འདུག་ད་16་དེ་ངས་མཐོང་ཡག་གི་ད་ལྟ་དཔེ་ཆ་གི་ནང་ལ་བྱས་ན། ཐལ་འགྱུར་ལུགས་ལ་དགག་བྱའི་མིང་གི་རྣམ་གྲངས་ཆེས་མང་ཤོས་དེ་དེ་ཡིན། ད་ད་ནི་ངས་བཤད་བསྡད་པ་དེ་གས་དེ་ངས་ལྟ་བའི་སྐོར་ལ་ངས་མང་པོ་བཤད་ཡིན་པ། ཁ་སང་ནས་འགོ་བཟུང་སྟེ་ད་ལྟ་བར་དུ་མང་པོ་བཤད་བསྡད་པ་དེ་གས་དེ། ད་ལྟ་དེ་དགག་བྱའི་མིང་གི་རྣམ་གྲངས་ག་ཚོད་ཡོད་མེད་དང་། དེ་རྗེ་རིན་པོ་ཆེས་ག་རེ་གསུངས་ཡོད་མེད་དང་། ཡང་ཅིག་རྗེས་འཇུག་མཁས་པའི་གསུང་དེ་ཚོ་ག་རེ་གསུངས་ཡོད་མེད། ངས་ཤེས་བསྟན་པའི་གི་དེ་ནས་དཔེ་ཆ་ཞིག་བྲིས་མྱོང་། ད་དེ་དཔེ་ཆ་དེ་ང་ཚོ་ཡིད་ཕངས་པ་ཅིག་ལ་བོད་ཡིག་ནང་མ་གཏོགས་ཅིག་གི་རྒྱ་ཡིག་ནང་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་ཁྱེད་རང་ཚོ་ང་ཚོ་ད་རེས་ནི་ལྟ་ཁྲིད་ཟེར་གི་མ་རེད་པས། སྟོང་ཉིད་ཀྱི་ལྟ་བ་ངོ་སྤྲོད་དེ་ང་ཚོ་དཔེ་ཆ་དེ་གཞི་བཞག་ཐོག་ནས་བྱས་ན་བྱེད་ཆོག་གི་རེད། འདི་ག་རེ་ཟེར་ཡིད་ཕངས་པ་ཅིག་རེད། བོད་ཡིག་ནང་མ་གཏོགས་ཅིག་རྒྱ་ཡིག་ནང་ཡོད་མ་རེད། ག་རེ་ཟེར་རེད། དགག་བྱའི་མིང་གི་རྣམ་གྲངས་ག་རེ་ཡོད་མེད་དང་། དགག་བྱ་ངོས་འཛིན་སྐོར་ག་འདྲ་ཡོད་མེད་དེ་ཚོ་དང་། དེ་ཡང་ང་ཚོ་ཅིག་སྔ་ཡོད་ཀྱི་ཀློག་ན། དེ་ནས་ད་ད་གིན་དགག་གཞི། འདི་དགག་གཞིའི་མིང་གི་རྣམ་གྲངས་དེ་གས་དེ་གང་ག་ཐལ་འགྱུར་བའི་ལུགས་ལ་བཞག་བྱས་ན་ཚང་མ་ཡོད་མ་རེད། ཚང་མ་སྟོང་ཉིད་ཀྱི་ལྟ་བ་རྟོགས་དེ་ག་ལ་དགག་དགོས་ཀྱི་བ་དེ་རེད། ཡོད་མ་རེད། ཡོངས་རྫོགས་བཀག་དགོས་རེད། ཆ་ཚང་བཀག་དགོས་རེད། ཆ་ཚང་ཡོད་མ་རེད། བཀག་དགོས་རེད། ད་ངས་ད་རེས་ཀྱི་འཆར་གཞི་བྱས་པ་ཡིན་ན། དེ་དགག་གཞིའི་མིང་གི་རྣམ་གྲངས་ང་ཚོ་བརྒྱད་ཀྱི་ནང་ནས་ཨ་ནི་རང་རྒྱུད་པས་བཞག་པ་ག་ཚོད་ཡོད་རེད། ཨ་ནི་སེམས་ཙམ་པས་བཞག་པ་ག་ཚོད་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པས་བཞག་པ་དང་མི་བཞག་པ་ག་རེ་ཡོད་རེད། དེ་དབྱེ་གསལ་ཡག་པོ་ཅིག་གྲུབ་མཐའ་ལ་སྦྱར་ནས་བཏང་དྲན་སོང་། དེ་ཡིན་ནའི་ད་དེ་རིང་དུས་ཚོད་ཀྱི་ཆ་ནས་འདང་མ་སོང་། ཨ་ནི་དེ་རིང་ད་ང་ཚོ་སློབ་ཚན་རྗེས་མའི་ནང་ལ་དེ་དབྱེ་གསལ་བྱས་ནས་ཨ་ནི་ཞིབ་ཚགས་སོང་ནས་ཡག་པོ་བྱས་ནས་ཅིག་ཞུ་ཡ་ཡིན་ཟེར་བ། ཨ་ནི་ག་སོ་དེ་རིང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་དེ་འདྲ་ཅིག་ལ་མཚམས་བཞག་དགོས་ཆགས་ཀྱི་ཡོད་ས་རེད། ཨ་ནི་སྤྱིར་བཏང་གི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་རེད། དཔེར་ན་ཁྱོད་རང་ཚོ་ད་གིན་ང་ཚོ་སྐད་ཆ་བཤད་པ་ནང་བཞིན་བྱས་ནས་ཞོགས་ཀས་ཁ་འདོན་བྱེད་དུས་འདུག་ཟིན་བྲིས་བསམ་བློ་བཏང་པ་ཡིན་བསགས་པ་དེ་གི་འབྲས་རྟགས་ཆོག་གི་མ་རེད། དེ་དཔེ་བརྒྱ་འགྱུར་སྟོང་འགྱུར་ཁྲི་འགྱུར་འབུམ་འགྱུར་གྱིས་ལྷག་པ་ཡོད་རེད། དེ་ཁོ་རང་སངས་རྒྱས་རང་གིས་གསུངས་པ་རེད་ལ། ཨ་ནི་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་གསུངས་པ་རེད་ལ། ད་མཁས་པ་ཡོངས་རྫོགས་གཅིག་གྱུར་གྱི་ཐོག་ནས་དེ་གསུངས་པ་ཡིན་ཙང་དེ་རྩ་ཆེན་པོ་རེད། གལ་ཆེན་པོ་ཆགས་བསྡད་པ་རེད། དེ་འདྲ་ཡིན་ཙང་ག་ལེ་བྱས་ནས་ཨ་ནི་དགོངས་པ་བཞེས་ནས། ཨ་ནི་ཡང་བསྐྱར་གལ་སྲིད་གོ་མེད་པ་ཡིན་ན་ཡང་བསྐྱར་བསྐྱར་དུ་ང་རང་ཚོ་ག་རེ་ཟེར་རེད། དཔེ་ཁྲིད་སྒྲ་འཇུག་བྱེད་བཞག་རྒྱུ་དེ་གས་དེ་གསན་ཡག་དང་། ཨ་ནི་ཡང་བསྐྱར་བསྐྱར་དུ་ག་རེ་ཟེར་རེད། ང་ཚོ་ཅིག་བགྲོ་གླེང་བྱེད་ཡག་དང་དེ་འདྲའི་བྱུང་ནས་ཞིབ་ཚགས་ཀྱི་ཐོག་ནས་ཨ་ནི་ཡང་ནས་ཡང་དུ་བསམ་བློ་བཏང་པ་ཡིན་ན་ཨ་ནི་དངོས་གནས་ཡག་པོ་ཆགས་ཡོང་གི་རེད་ཟེར་ང་དེ་ཡིད་ཆེས་ཡོད། བརྒྱ་ཆ་100་ཡིད་ཆེས་ཡོད། དེ་འདྲ་ཡིན་ཙང་སློབ་མ་ཚང་མས་ཀྱིས་དེ་ལུགས་དགོངས་པ་བཞག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་རྩིས་གཞི་དེ་ལ་ག་རེ་ཟེར་རེད། དུས་ཚོད་ཀྱི་ཆ་ནས་དེ་འདྲ་བྱས་ནས་བཞག་དགོས་ཀྱི་ཡོད་ས་རེད། ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་དང་། ཨ་ནི་ང་ཚོ་ཉིན་ཁ་ཤས་མ་མཇལ་བའི་རིང་དེ་ལ་ཚང་མ་སློབ་སྦྱོང་ཡག་པོ་ཡོང་ཡ་དང་། དེ་འདྲའི་གི་རེ་བ་དང་སྨོན་ལམ་ཡོད། ཨ་ནི་རྒན་བཀྲ་ཤིས་དོན་གྲུབ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། རྒན་ལགས། ཨ་ནི་ཚང་མ་གཟིགས་སྐྱོང་གནང་དགོས།